པར་དུ་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་དབུས་པདྨའི་ཟེའུ་འབྲུ་ལ། འབྲལ་བ་མེད་པར་རྟག་པར་བཞུགས་ནས་ཀྱང་། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབ་ཏུ་གསོལ། བདག་སོགས་དེང་ནས་ཚེ་རབས་ཐམས་ཅད་དུ། བསྟན་སྲུང་ཆོས་སྐྱོང་ཚོགས་དང་འབྲལ་མེད་ཤོག། ཚེ་འདིར་བྱང་ཆུབ་སྒྲུབ་པའི་བར་ཆད་སྲུངས། འགྲོ་ཀུན་བདེ་ཆེན་ཞིང་གི་ལམ་སྣ་མཛོད། ནམ་མཁའ་དང་མཉམ་པའི་རང་གཞན་ཕ་མ་སེམས་ཅན་ཐམས་ཅད་པོ་སྡུག་བསྔལ་འཁོར་བའི་རྒྱ་མཚོ་ལས་བསྒྲལ་ནས། དེ་ཐོབ་བྱ་བླ་ན་མེད་པ་གཏན་བདེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམིགས་ནས། དེ་ཕན་བདེ་ཐོབ་བྱེད་དུ་དམ་པའི་ཆོས། ད་ཆོས་ཚུལ་རྒྱ་མཚོ་ལྟ་བུའི་ཟབ་ངག་གཅིག་དྲིལ་ལམ་གྱི་རྩ་བ། བཤེས་གཉེན་བསྟེན་ཚུལ་དེ་ནི། བླ་མ་50་པའི་ཁྲིད་དུ་འཆད་ཉན་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་གསུམ་དུ་དྲིལ་ནས། ད་ཀླད་དོན་འདི་ལས་འཇུག་པར་བྱེད་པ་ལ་ཐམས་ཅད་པོའི་ལུས་ཆོས་མཐུན་ནས་ངག་སྨྲ་བཅད་དེ། དེ་སེམས་དགེ་བའི་ལམ་ལ་བཞག་སྟེ་བསམ་སྦྱོར་ཆོས་དང་མཐུན་པ་རང་རོགས་པ་གཉིས་ཏོག་ཏོ་ཏན་ཏན་བསྟན་འགྲོ་ཀུན་ཕན་གྱི་ཐུགས་སེམས་བསྐྱེད་དེ་གསན་རྒྱུ་འདི་ཐམས་ཅད་པོ་ལ་དྲན་གསོ་ཞུས་ཏེ། དེའི་ཐོག་མར་དགེ་བ་ཀླད་དོན་འདི་ཟིག་མཚོན་ན། བསྟན་བཅོས་ཀྱི་མཚན་སྨོས་པ། དེའི་མཆོད་པར་བརྗོད་པ། དེ་ནས་བརྩམ་པར་དམ་བཅའ་ཞིང་། སྦྱོར་བྱུང་ལྔ་སྣོད་ལྡན་ཉན་པར་བསྐུལ་བ། དེ་འདྲའི་ནང་དུ་བསྡུས་ནས། ད་ཐོག་མར་བསྟན་བཅོས་ཀྱི་མཚན་རེད། དེ་བསྟན་བཅོས་ཀྱི་མཚན་དེ་ལ། བླ་མ་50་པ་བཞུགས་སོ་ཟེར། འདི་འདྲའི་བླ་མ་50་པ། ད་འདི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་རིམ་པ་ཐམས་ཅད་པོ་དུ་མ་ར་ཚིག་ཉུང་གནད་བསྡུས་གོ་བདེ་ཉན་སླ་བོ་རེ་ཡིན་ནས་གསུངས་བཞག་ནས་དེ་མོ་ཟིག་ཏུ་རེད། འདི་ཤིན་ཏུ་ནས་ཀྱང་གལ་ཆེན་པོ་དོན་གྱི་སྙིང་པོ་རེད། ཡིན་ཚུལ་དེ་ཡང་རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་ལྡན་དུས་ཀྱི་འཁོར་ལོའི་ལྷ་སོར་སངས་རྒྱས་ཆོས་དང་དགེ་འདུན་ལ་ནི། མི་རྣམས་ཐར་བའི་ཆེད་དུ་སྐྱབས་སུ་ཉེ་བར་འགྲོ་བ་སྟེ། འདིར་ནི་སངས་རྒྱས་གཙུག་ལག་ཁང་ན་གནས་པ་འདི་ཡང་ཡི་གེར་བྲིས་པའི་གླེགས་བམ་ཆོས་ཉིད་དང་། དགེ་འདུན་ངུར་སྨྲིག་འཛིན་པའི་མཆོག་གི་ཁྱབ་བདག་བདེ་བ་སྐྱེ་བ་འབུམ་ཕྲག་དག་གིས་སྟེར་བ་མིན། གསུངས་པ་དང་ནི། གང་ཞིག་མི་ཡི་འཇིག་རྟེན་དག་ན་དཔལ་ལྡན་བླ་མ་རྡོ་རྗེ་འཛིན་པ་སྡིག་སྤྲུལ་དེ་དག་སྟེ། དེ་ལ་གནོད་པ་བྱས་པའི་སྲོག་ཆགས་རྣམས་ནི་ངེས་པར་དམྱལ་བར་འགྲོ་སྟེ་འདི་ལ་ངོ་མཚར་མེད། དེ་མཉེས་པ་ཡིས་བདག་ནི་མགུ་སྟེ་དེ་ལ་ཁྲོས་པས་མེ་ཡི་མཆོད་པ་བཞེས་པ་ཆེན་པོའོ། དེ་ཉིད་སེམས་ཅན་རྣམས་ལ་ཐར་པ་བདེ་སྙམ། འབྲས་སྟེར་བུ་རྣམས་དག་གི་ཕྱག་འོས་མཆོད་འོས་སོ་གསུངས་ནས། ལྟར་དུ་ནི། ད་མདོར་ན་དེ་གི་སྤྱིར་བཏང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་མཁན་ཟིག་ནས་བཟུང་སྟེ། མི་འདོད་སྡུག་བསྔལ་ཞི་ཞིང་། དེ་འདོད་པའི་བདེ་བ་ཐོབ་པའི་ཕྱིར་དུ་ནི་དམ་པའི་ཆོས། དེ་ཟབ་ལམ་གྱི་ཉམས་ལེན། ཡོད་གི་དེ་ཆོ་མེད་གི་ཐབས་ཆག་རེད། ད་དེ་འདྲའི་ཕྱིར་དམ་པའི་ཆོས་སྒྲུབ། དེ་ཆོས་ཀྱི་ཉམས་ལེན་ཐམས་ཅད་པོ་ནི་ཟེར་ར། དེ་ཟབ་ལམ། ལམ་གྱི་རིམ་པ་ལ་ཟེར་ར་དྲིལ་ཡོང་དུས་ལམ་གྱི་རྩ་བ་དེ་བཤེས་གཉེན་བསྟེན་ཚུལ་རེད། དེ་ཡིན་དུས་ད་སྤྱིར་བཏང་སངས་རྒྱས་ཆོས་དང་དགེ་འདུན་དེ་ནི་སྐྱབས་དཀོན་མཆོག་གསུམ་དུ་ཐར་པ་འདོད་པ་རྣམས་ཀྱི་སྐྱབས་རེད་ད་ན། ད་ཡིན་ན་ཡང་ནི་རང་བཞིན་གྱི་ཅིག་སྐུ་གཟུགས་རེད་ད་གླེགས་བམ་རེད་ད་ན། ངུར་སྨྲིག་འཛིན་པའི་དགེ་འདུན་པ་ཙམ་རེ་གི་ནི་དེ་གི་དེའི་སྐྱེ་འཆི་བར་དོ་གང་རུང་ལ་མཆོག་གི་དངོས་གྲུབ་མྱུར་དུ་ཐོབ་དགོས་ན། དེ་མཆོག་གི་དངོས་གྲུབ་དེ་གི་སྟེར་ཐུབ་ནི་མ་རེད། དེས་ན་རྟེན་འབྲེལ་དེ་གི་སངས་རྒྱས་ཆོས་དང་དགེ་འདུན་དེ་སྐྱབས་དཀོན་མཆོག་གསུམ་སྐྱབས་སུ་མི་བསྟེན་ན་དམ་པའི་ཆོས་སུ་སྒྲུབ་སྲིད་མེད་གི་ད་ན། སངས་རྒྱས་ཆོས་དང་དགེ་འདུན་དེ་སྐྱབས་དཀོན་མཆོག་གསུམ་གཅིག་ཏུ་འདུས་པ། གང་ཞིག་མི་ཡི་འཇིག་རྟེན་དག་ན་དཔལ་ལྡན་བླ་མ་རྡོ་རྗེ་འཛིན་པ་ཟེར་ཏེ། དེའི་མཚན་ཉིད་དང་ལྡན་པའི་དེ་བླ་མ་བསམ་སྦྱོར་གཉིས་ཆར་གྱི་སྒོ་ནས་བསྟེན་ཚུལ་འདི་ལ་རག་ལས་བསྡད་ཡོད་གི། དེས་ན་ཕྱི་དཀོན་མཆོག་གསུམ་དང་ནང་སྒོས་སུ་ནི་སྐྱབས་དཀོན་མཆོག་ཀུན་འདུས་ཀྱི་ངོ་བོ། དེ་དེ་གི་མཚན་ལྡན་གྱི་བླ་མ་དེ་བསམ་སྦྱོར་གཉིས་ཆར་གྱིས་བསྟེན་པའི་སྒོ་ནས་དམ་པའི་ཆོས་དང་ཟབ་ལམ་ཉམས་ལེན་བྱས་ན། དེ་མི་འདོད་སྡུག་བསྔལ་ཞི་ཞིང་འདོད་པའི་བདེ་བ་མཆོག་དང་ཐུན་མོང་གི་དངོས་གྲུབ། དེ་སྐྱེ་འཆི་བར་དོ་གང་རུང་དང་ནི་རབ་ཚེ་འདིར་འབྲིང་འཆི་ཁ། ཐ་མ་ཡིན་མི་འགྱང་བ་ནི་དེ་ཐོབ་ཐུབ་པ་ལ་ནི་ཐེ་ཚོམ་གང་ཡང་མེད་པ་དེ་དངོས་པོའི་ཆོས་ཉིད་ཟིག་རེད། དེའི་ཕྱིར་ན་དེ་སྡུག་བསྔལ་ཞི་ཞིང་བདེ་བ་ཐོབ་པར་འདོད་པ། དེ་བའི་ནང་གི་ཀྱང་ནི་ཐར་པའི་མཆོག་ཐོབ་པར་འདོད་པ་ཐམས་ཅད་ཀྱི་མཚན་ཉིད་དང་ལྡན་པའི་བླ་མ་མཉེས་པ་གསུམ་གྱི་སྒོ་ཟེར་ན་ཆོག་གོ། བསམ་སྦྱོར་གཉིས་ཆར་གྱི་ཚུལ་བཞིན་བསྟེན་རྒྱུ་འདི་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་ཟེར། དཔལ་ལྡན་དུས་ཀྱི་འཁོར་ལོའི་རྒྱུད་ཀྱི་ད་བསྟན་དོན་འདྲ་འགྲོ་དུ་མུ་ཟི་དུ་འུ་རེད། དེ་འདྲའི་བླ་མ་བསྟེན་ཚུལ་གྱི་གནད་དུ་མ་འཆུག་ན་དཔལ་གསང་བ་འདུས་པའི་ཐ་སོར་བཟོ། རིགས་ངན་སྨྱུག་མ་མཁན་ལ་སོགས། གསོད་དོན་དོན་གཉེར་སེམས་པ་རྣམས། ཐེག་ཆེན་བླ་ན་མེད་པ་ཡི། ཐེག་མཆོག་འདི་ལ་འགྲུབ་པར་འགྱུར། སེམས་ཅན་མཚམས་མེད་ལ་སོགས་པ། སྡིག་པ་ཆེན་པོ་བྱེད་པ་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་མཆོག་ནི་འདི་ལ་འགྲུབ། སྙིང་ནས་སློབ་དཔོན་སྨོད་པ་དག། བསྒྲུབས་ཀྱང་འགྲུབ་པར་ཡོང་མི་འགྱུར་ཟེར། ཁ་ནང་དུ་ཁུག་སེམས་ལུས་སུ་རུང་ནས། ཉམས་མྱོང་དང་ལྡན་པའི་ཆོས་པ་རྣམ་པར་དག་པ་ཐམས་ཅད་པོ་བ། བླ་མ་གདུང་བས་འབོད་པའི་གསོལ་འདེབས་སུ་ད་སོར་ཡང་འདིའི་རིགས་འདི་གཅིག་རེ་གསུངས་ཡོད་གི་ཡིན་ན། འོ་ཡ། དེ་ཡང་ཁོང་འདི་ནི་དཔལ་གསང་བ་འདུས་པ་ལ་ཐུག་ཡོད་གི། དཔལ་གསང་བ་འདུས་པ་ཁེར་རྐྱང་མ་རེད། རྒྱལ་བ་རྡོ་རྗེ་འཆང་གི་ནི། དེ་མདོ་རྒྱུད་ཐམས་ཅད་ཀྱི་དགོངས་པ་མཐར་ཐུག་པ་འདི་ཟིག་དེ་རེད། དེ་དཔལ་གསང་འདུས་ཀྱི་ད་གཟོད་དེ་མོ་གི་ནི་ཅིག་རིགས་ངན་སྨྱུག་མ་མཁན་ལ་སོགས་པ། དེ་མོ་གི་ནི་ཅིག་གསོད་པ་དོན་དུ་གཉེར་ནས། ཐེག་པ་གཞན་དང་གཞན་གྱི་ནི་འདུལ་བར་མ་ནུས་པའི་གང་ཟག་མང་པོ་ཟིག་ཏུ་ནི། དེ་ཐེག་ཆེན་བླ་ན་མེད་པ་གསང་སྔགས་རྡོ་རྗེ་ཐེག་པ་འདིའི་སྒོར་ཞུགས། འདིའི་སྒོར་ཞུགས་ནས་ཀྱང་ནི། ཀྱག་ཀྱོག་གི་ལམ་རིམ་གཉིས་ལ་འབད་པ་ཆེན་པོས་དོན་གཉེར་མི་ནུས་པའི་གང་ཟག་དེ་མོ་ཡིན་ན་ཡང་ནི། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་འདི་ཁོ་ནའི་ཐོག་གི་མཆོག་གི་དངོས་གྲུབ་ཐོབ་སོང་ནས། མཚམས་མེད་པ་དང་། དེ་དེ་མོ་གི་ནི་ཅིག་ཉེས་པའི་སྡིག་པ་ལ་སོགས་པ་ཆི་མོ་གི་ཚབས་ཆེན་བསགས་ཡོད་ན་ཡང་། དེ་དག་ཐམས་ཅད་པོ་ཟིལ་གནོན་དྲུངས་འབྱིན་ཡེས་ནས། མྱོང་སྟོབས་ཀྱིས་ཟད་མི་དགོས་པ་བཤགས་སྟོབས་ཀྱིས་ཟད་ནས་མཆོག་གི་དངོས་གྲུབ་ཐོབ་སོང་ནས་ལོ་རྒྱུས་དེ་བསམ་གྱིས་མི་ཁྱབ་བརྗོད་ཀྱིས་མི་ལངས་པ་མང་པོ་ཡོད་ནི་རེད་ཟེར་སྐྱིད་པོ། བཤེས་གཉེན་བསྟེན་ཚུལ་དུ་ལོག་སོང་བའི་དབང་གིས་ཚེ་འདི་ཕྱི་གཉིས་ཀ་རང་གཞན་གཉིས་ཀར་བཀྲ་མི་ཤིས་པ་ཁོ་ན་འབྱུང་བ། རང་ཕུང་རོགས་ལག་འདི་མེད་ཕྱི་མེད་དུ་གྱུར་བའི་ལོ་རྒྱུས་ཡང་ཧ་ཅང་མང་པོ་ཡིན་ནི་རེད། དེས་ན་ངེས་པར་དུ་རང་རང་སོ་སོའི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད། མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པ། རང་གི་མགོ་ཐོན་ནས་མི་ཐུབ་ཅིང་གཞན་ལ་ཕན་ཐོགས་པ། དེ་མོ་གི་ནི་འབྲེལ་ཚད་དོན་ལྡན་དོན་གཉིས་ལྷུན་གྲུབ་མཆོག་གི་དངོས་གྲུབ་འདོད་ན། སྤྱིར་དམ་པའི་ཆོས་རེད། ཆོས་ལས་ཀྱང་ནི་ཐེག་པ་ཆེན་པོ་ཐེག་ཆེན་མདོ་སྔགས་གཉིས་ཆར་གྱི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་འདིའི་ནང་དུ་མ་འདུས་པའི་ཆོས་ཉམས་སུ་ལེན་ལུགས་ཟིག་ཏུ་རྩ་བ་ཉིད་ནས་མེད། དེ་མེད་ནི་ཁྱབ་བདག་སྒྲོལ་བའི་མགོན་པོ་རྗེ་བཙུན་ཏཱ་ར་ནཱ་ཐའི་ཡ། བཀའ་མདོ་རྒྱུད་ཐ་མར་བརྡར་བ་ལས། ཚོགས་བསགས་ཐབས་ཇི་སྙེད་ཅིག་གསུངས་མོད་ཀྱང་། ཕ་བླ་མ་བསྟེན་ཚུལ་དུ་ཀུན་ཀྱང་འདུ། ཞེས་རྒྱལ་བ་རྡོ་རྗེ་འཆང་གི་ནི་བཀའ་མདོ་རྒྱུད་ཐ་མར་བརྡར་བ་དེ་བསམ་གྱིས་མི་ཁྱབ་བརྗོད་ཀྱིས་མི་ལང་བ་མང་བོ་ཡོད་གི། གདུལ་བྱའི་ཁམས་དབང་དང་མཐུན་པར་གསུངས་ནི་རེད། དེ་དག་ཐམས་ཅད་པོ་གནད་སར་བསྡུ་རྒྱུ་ཡིན་ན། མཚན་ཉིད་དང་ལྡན་པའི་བླ་མ་བསམ་སྦྱོར་གཉིས་ཆར་གྱི་བསྟེན་ཚུལ་འདིའི་ནང་ན་མ་འདུས་ནས། ཚོགས་བསགས་ལུགས་ཟིག་དང་སྒྲིབ་པ་སྦྱང་ལུགས་ཟིག་དེ་རྩ་བ་ནས་མེད། འདི་ཁོ་ནའི་ཐོག་ན་ད་ཚོགས་བསགས་སྒྲིབ་སྦྱང་མཆོག་གི་དངོས་གྲུབ་སྒྲུབ་ཐབས་ངོ་མ་བོ་དེ་དེ་གི་འདི་ནི་ཡིན། འདི་ཁོ་ན་ཡིན། དེ་མོ་གསུངས་ཡོད་འདྲེ། ད་དེའི་ཕྱིར་ན་ང་ཚོའི་དེ་གི་ལེགས་ཚོགས་ཀྱི་རྩ་བ་ཡོན་ཏན་གྱི་གཞི་མ། མཚན་ཉིད་དང་ལྡན་པའི་བླ་མ་བསམ་སྦྱོར་གཉིས་ཆར་གྱི་བསྟེན་ཚུལ་འདི་མ་ཤེས་ཐབས་མེད་ཤེས་དགོས་ངེས་ཅན་རེད། དེའི་ཕྱིར་ན་ཁྱེད་རྣམ་པས་ཡང་ནི་དངོས་གཞི་གྲྭ་ཚང་གི་བཤེས་གཉེན་བསྟེན་ཚུལ་བླ་མ་50་པ་འདི་ཚོ་ཁྲིད་དགོས་གི་དེ་མོ་གསུང་གི། དེ་ཡིན་དུས་ང་རང་གི་ངོས་ནས་ད་ཅང་ཁྲིད་རྒྱུ་ཆེ་བོ་མི་ཤེས་གི། བསྡད་ན་འདི་ཚོ་ཅིག་ཁྲིད་རྒྱུན་ལུང་རྒྱུན་ཟིག་ག་དཔེ་མེད་པ་འདི་ཟིག་ཏུ་ཡོད་གི། ཡོད་གི། ད་འོན་ཀྱང་ད་འདིའི་ཐོག་ན་ཅང་འཆད་ཉན་ནི་ལག་བསྟར་ཡེད་དུ་མོ་ད་གང་ཡང་ཅང་ཐོབ་ནི་མ་རེད། ད་ན་ད་མེད་ན་ཡང་ནི་ཅིག་བརྒྱུད་པ་ཟིག་ཡག་པ་འདི་ཟིག་ཏུ་ཡོད་གི་ན། རང་ཅིག་བརྒྱུད་པ་ཡག་ནི་ཙམ་ཟིག་མི་ཆོག་གི། དེ་ལ་བརྟེན་ནས་ཆེ་གི་ཅིག་བསྟན་འགྲོ་ཀུན་ཕན་རང་གཞན་གཉིས་དོན་འདི་ཟིག་ཏུ་ཡོང་བར་དགོས་གི། དེར་དགོས་དུས་དེ་གི་ད་རེས་བཤེས་གཉེན་བསྟེན་ཚུལ་བླ་མ་50་པ་ཁྲིད་དགོས་ཀྱི་རྒྱུ་མཚན་འདི་འདྲ་བོ་དེ་དེ་བརྒྱུད་པ་ཡིན་ན་དེ་མོ་གཙང་མ་རེད། ཁྱེད་རྣམ་པའི་དོན་གཉེར་ཡང་དེ་མོ་ཡིན་ནི་ཀུན་སློང་ཤེས་ཏེ། ད་ཁྲིད་རྒྱུའི་རྒྱུ་མཚན་འདྲ་བོ་སྤྱིར་བཏང་འདི་མོ་བཀའ་ཆེན་དོན་གྱི་སྙིང་པོ་ཡིན་པ་ལ་སོགས་ཀྱིས་མཚོན་ཏེ་ཁྲིད་ཀྱི་ཡོད་ནི་ཡིན་ཞུ་རྒྱུ་ཅན་པོ་ད་དེ་རེད། ད་འདི་འདྲའི་བླ་མ་50་པ་འདི་མཛད་པ་པོའི་དབང་དུ་བཏང་ན། ད་འདི་ཅིག་བཤད་ཚུལ་མང་ཟིག་ཏུ་ཡོད་གི། མཁས་པ་མང་པོ་ལ་ཅིག་བཞེད་པ་རྣམ་པ་སྣ་ཚོགས་འདྲ་འདྲ་ཟིག་ཏུ་ཡོད་གི། ད་ལབ་ཞིག་གི་ནི་དེ་ཅིག་སློབ་དཔོན་རྟ་དབྱངས་རེད་ཟེར། དེ་ནས་བཟུང་སྟེ་ལབ་ཞིག་གི་ནི་སློབ་དཔོན་དབའ་དབུ་ལྷ་རེད་ཟེར་བ་ནི་འདྲ་འདྲ། ད་དེ་ལ་སོགས་པའི་དེ་གི་ནི་ཅིག་བཞེད་པ་སྣ་ཚོགས་པ་འདྲ་ཟིག་ཏུ་ཡོད་གི་ཞུ་འདྲ། འོ་ཡེ་དེ་རེད། དེ་གི་ལབ་ཞིག་གི་སློབ་དཔོན་དཔའ་བོ་རེད་ཟེར་བ་འདྲ་ན། ཡང་ཁ་ཅིག་གི་ཕ་ཁོད་རེད་ཟེར། ཁ་ཅིག་གི་མ་ཁོད་རེད་ཟེར། དེ་གི་འདི་ཆ་ག་ཡང་མྱི་གཅིག་རེད་ཟེར། ད་དེ་མོ་གི་ནི་ཅིག་བཤད་ཚུལ་མང་ང་ཟིག་ཡོད་གི། ཡོད་གི་ད་ན་ད་འཇམ་མགོན་བླ་མ་དེ་རྗེ་བདག་ཉིད་ཆེན་པོ་འདྲ་འདྲ། དེ་ནས་བཟུང་སྟེ་དཔལ་ས་སྐྱའི་ཚར་ཆེན་བློ་གསལ་རྒྱ་མཚོ་འདྲ་འདྲ། ད་དེ་མཚོན་ཏེ་ཡང་མཁས་པ་མང་ཟིག་གིས་འདི་སློབ་དཔོན་བྷ་ཝ་ལྷ་རེད་ཟེར་ཡང་གསུང་གི་ཡོད། དེ་གི་ད་རང་ལུགས་ཀྱི་ཡང་དམ་པའི་སྐྱེས་ཆེན་མང་བོ་ཟིག་གིས་འདི་ཕྱོགས་འགྲེལ་བ་འདྲ་ཡོད་ཡོད་གི། རྗེ་བཙུན་ཏཱ་ར་ནཱ་ཐའི་སློབ་མ་ཟིག་གིས་འདི་བླ་མ་50འི་འགྲེལ་བ་ཟིག་ཡོད་གི། སྔ་མ་ལ་ཅང་བུད་ས་མེད་གི། བསམ་གྱི་འདྲ་ཟིག་རེད། ད་དེ་མོ་རྩོམ་འཕྲོ་ཟིག་ཡང་འདུག་དེ་མོ་ཅང་མ་མཇལ་ཐལ། དེ་མིན་ན་ཡང་ནི་ཅིག་འདི་ཕྱོགས་སོ་ཅིག་གསུང་མཛད་ཟེར་དགོས་ནའང་ཆོག་གི། ཅིག་བཤད་པ་རེ་ཡོད་ནི་ཡོད་ཡོད་གི། ད་ན་ད་གང་ཡིན་རུང་ཅིག་གསལ་ཐག་ཆོད་གི་དེ་མོ་བའི་བཤད་བཞག་ནི་ཟིག་ཆེ་བོ་ཟིག་མེད་གི། ད་ལྟར་རྗེ་བདག་ཉིད་ཆེན་པོ་དང་ཚར་ཆེན་བློ་གསལ་རྒྱ་མཚོ་ལ་སོགས་པས་འདི་སློབ་དཔོན་བྷ་ཝ་ལྷ་རེད་ཟེར་བཤད་གོ། ད་སློབ་དཔོན་བྷ་ཝ་ལྷ་ཟེར་ན་འདི་ཆི་མོ་ཟིག་རེད། འདི་ཡིན་གྱི་དབང་དུ་བཏང་ནས་ངར་ཆེ་གི་བསྟན་བཅོས་རྩོམ་པ་པོའི་ལོ་རྒྱུས་ཟིག་ག་ཉུང་ཉུང་ཟིག་ཞུ། ཁོང་རྒྱལ་པོ་ཆེན་པོ་ཟླ་བ་ཟེར་རྒྱུ་རིགས་རྩིས་ཟེར། དེ་གི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་ཁོང་རིགས་རབ་ཏུ་བྱུང་ནི་ཟིག་རེད། སློབ་དཔོན་བྷ་ཝ་ལྷ། ད་བླ་མ་50པ་རྩོམ་པ་པོ་སློབ་དཔོན་བྷ་ཝ་ལྷ་རེད་ཟེར་མང་བོ་ཟིག་གིས་གསུང་གི་ཡོད་རེད། དེ་ཡིན་དུས་སློབ་དཔོན་བྷ་ཝ་ལྷ་དེ་མོ་ཟིག་རེད། དེ་གི་བླ་མ་ཛེ་ཏ་རི་དང་ནོར་བཟང་ཟེར་རྒྱུ་དེ་ཚོ་བླ་མར་བསྟེན་ནས་པཎྜི་ཏ་ཆེན་པོ་ཟིག་ག་གྱུར་ཡོད་པའི་ད་ཚོད་ཡིན་ན་ཡང་། རྒྱལ་པོའི་པ་ཏྲ་མ་ཐོབ་ཟེར་ཧོ་གི། རྒྱལ་པོ་གི་པ་ཏྲ་མ་ཐོབ་ཟེར་ཧོ་གི། ད་དེ་མོ་གི་ནི་ཅིག་རྒྱལ་པོའི་པ་ཏྲ་མ་ཐོབ་པའི་དབང་གིས། གཙུག་ལག་ཁང་རྣམས་ལ་ཡང་ལྟ་རྟོག་དང་ནི་ད་པཎྜི་ཏ་རྣམས་ལ་ཡང་རྩོད་པ་མཛད་དེ། ཤར་ཕྱོགས་བང་ག་ལ་ར་གཤེགས་སོང་ང་ཟེར་ཧོ་གི། དེ་ཕེབས་སོང་ཟེར་ཧོ། ད་དོ་ཐུགས་མ་དགའ་ནི་ས་གི་དེ་རྒྱལ་པོའི་པ་ཏྲ་བོ་ཅིག་ཐོབ་དགོས་རྒྱུ་ཟིག་ཆ་གི་རྩོད་ལེན་ནས་ཁོ་རྒྱུ་ཟིག་དུས་ད་ཚོད་ཡིན་ས་གི། ད་ན་དེ་དེ་གི་ཁོང་རིགས་ལ་དེ་མ་བྱིན་ནི་ས་གི། ད་དེ་མོ་ཟིག་གི་རྐྱེན་གྱིས་ཐུགས་འདྲ་བོ་མ་རངས་ནི་ས་གི། དེ་གི་ཧ་ར་ཤར་ཕྱོགས་བང་ག་ལ་ཕེབས་ནི་ཡིན། དེའི་ཤར་ཕྱོགས་བང་ག་ལ་དང་ཟེར་གོ་ནི་རྒྱ་གར་ཤར་ཕྱོགས་བང་ག་ལ་དང་ཉེ་བ་ན་ཙནྡྲ་གོ་མིའི་བཞེངས་ནས་ཟེར་གོ། ཅིག་སློབ་དཔོན་ཙནྡྲ་གོ་མི་དེ་སང་གི་བཞེངས་ནས་གླིང་གི་སྒྲོལ་མ་ཟེར་གྱི་དེ་མོ་གི་སྒྲོལ་མ་བྱེ་མ་ལས་ཡར་བཞེངས་ཡོད་ནི་དེ་མོ་ཟིག་ཡོད་གི། དེ་གི་དེ་ཧ་ར་མཆོད་པ་འབུལ་ནས་བྱོན་དེ་མོ་ཡེད་དུས། ད་འཛམ་གླིང་གི་གླིང་འདི་དང་ཉེ་བ་འདི་མོ་ཟིག་ན་ཙི་ཏི་གླིང་ཞེས་བྱ་བ་ཞིག་ཏུ་ཡོད་ཟེར་བོ། ཙི་ཏི་གླིང་ཞེས་བྱ་བ་དེའི་དེ་གི་མི་ཐམས་ཅད་པོ་དེ་རྐང་བ་གཅིག་པ་རེ་ལས་མེད་ནས་ཆ་ག་རྐང་གཅིག་པ་འདི་འདྲ་འུ་ཆོས་ཐེ་རང་རྐང་གཅིག་ཟེར་གི་ན། ད་དེ་མོ་གི་ནི་རིགས་ཟིག་ཡིན་ས་འུ་རེད་བསམ་གྱི་འདྲ་ཟིག་རེད། དེ་མོ་གི་རྐང་བ་གཅིག་རེ་ལས་མེད་ནས་དེ་མི་དེ་གཉིས་སྤྱི་བོའི་དེ་གི་འཕྲུལ་འཁོར་གི་འགྲོ་ཧོ་ནས་དེ་མོ་གི་རིགས་མང་ཡོད་ཟིག་དེ་ཚོ་རྒྱ་མཚོ་ལ་གཟིངས་བཏང་ཡི་ཡོང་གི་ཡོད། དེ་དེ་མོ་ཡོང་དུས་ད་རེས་གི་ནི་སློབ་དཔོན་བྷ་ཝ་ལྷ་ཁོང་རིགས་ད་རེས་ཙི་ཏི་མི་རྐང་བ་གཅིག་པ་ཅན་དེ་ཆ་ག་ཐུག་དེ་ཡི་དུས། ད་རེས་རྐང་བ་གཅིག་པ་ཅན་ཐམས་ཅད་པོ་དེ་སློབ་དཔོན་བྷ་ཝ་ལྷ་རྐང་བ་གཉིས་ཡོད་ནོ་དེ་ངོ་མཚར་འདྲ་སྐྱེས་ནས། དེ་ཙི་ཏི་གླིང་ང་ར་ཁྱེར་སོང་ཟེར་བ། ད་ཅིག་དབང་མེད་འདི་ཟིག་གི་སྒོ་ནས་ཐབས་ཤེས་སྣ་ཚོགས་ཀྱི་ཙི་ཏི་གླིང་ང་ཁྱེར་སོང་ཟེར། དེ་ཙི་ཏི་གླིང་ང་བསྡད་དུས་སློབ་དཔོན་བྷ་ཝ་ལྷས་ད་སྒྲུབ་པ་འདྲ་ཡི་བཞུགས་རུང་ད་ན། ཙི་ཏི་གླིང་དེ་ན་ཆུ་མེད་གི་ཟེར་བ། ཆུ་མེད་ཡི་ཐུགས་འདྲ་སྐྱོ་བ་སྐྱེས་བསྡད་ཁྱེར་འོང་བས། ད་རང་གི་ཡུལ་ཟིག་ག་ཧ་ར་སོང་ན། འགྲོ་བ་སེམས་ཅན་ན་ཕན་འདོགས་ཀྱི་འགྲོ་དོན་འདྲ་ཡོད་ནི་རེད་ད་ན། ད་ར་འགྲོ་ཐབས་ནི་ཅི་ག་མེད་གི་བསམ་ནས་ཐུགས་འདྲ་སྐྱོ་ཡི། ད་སྐྱབས་གནས་རྒྱ་མཚོ་གཅིག་འདུས་རྗེ་བཙུན་འཕགས་མ་སྒྲོལ་མ། གསོལ་བ་རྩེ་གཅིག་ཏུ་བཏབ་པས་དེ་གི་བསྡད་དུས། དེ་ནག་ཅིག་དེ་གི་རྨི་ལམ་དུ་ནི་རྗེ་བཙུན་འཕགས་མ་སྒྲོལ་མས། ཞལ་གཟིགས། ཁྱོད་ཡུལ་གང་ཟིག་ག་འགྱོ་བསམ་གི་ཡོད་ན་དེ་ཁྱོད་སེམས་མ་བཟུང་ང་། འགྲོ་འདོད་པའི་ཕྱོགས་ཧ་ར་མགོ་འཁོར་ར་དེ་ས་ཉུལ། དེ་ག་གཉིད་ཐོངས་དེ་བརྫིས་ཟིག་དེ་དེ་མོ་གི་ཅིག་རྨི་ལམ་དང་ནི་ད་ཆི་ཟིག་གོ་ནི་ལུང་བསྟན་འདི་ཟིག་ཏུ་ཉམས་སྣང་ལ་ཡོང་བའི་ཁོང་རིགས་དེ་ནས་དེ་རང་ཡུལ་ལ་འགྲོ་འདོད་ཀྱིས་དེ་ཕྱོགས་ག་མགོ་འཁོར་རེ་གཉིད་བཞག་ནས་ཡིན་ཟེར་བ། དེ་ས་དེ་ཉིད་དེ་ད་རྗེ་བཙུན་འཕགས་མ་སྒྲོལ་མས་དེ་བྱིན་རླབས་རྒྱུན་ཟམ་གི་སྟབས་གིས་ནི་རྒྱ་མཚོའི་ཕར་འགྲམ་ཟིག་ག་དེ་བསྐྱལ་བཞག་ཟེར་བ་གི། དེ་དུས་ཡར་གཉིད་སད་བཞག་ནས། དེ་དུས་དེ་སློབ་དཔོན་ཡར་སད་དུས་གང་ཐོན་ནོ་ཟེར་དུས་དཔལ་ནཱ་ལེནྡྲ་ན་ཐོན་འདུག་ཟེར་གི། ད་འཕགས་ཡུལ་གི། དཔལ་ནཱ་ལེནྡྲ་ན་ཐོན་དུས་ད་པཎྜི་ཏ་རྒན་པོ་ཐམས་ཅད་པོ་ནི་སྔན་ཆད་ཁིར་གི་ཤེས་རྒྱུ་ཆ་ག་ནི་སྐུ་གྲོངས་ཚར་ཟིག་ཟེར། སྔན་ཆད་ཀྱི་ཀློག་སླ་བའི་འདི་ན་སློབ་སྦྱོང་ཡེད་གོ་ནི་ཆ་ནི་པཎྜི་ཏ་ཆེན་པོ་གྱུར་ཚར་ཟིག་ཟེར། དེ་དུས་ད་ཁོང་རིགས་ང་ཆི་འདྲའི་འགོར་སོང་ཟིག་ཟེར། ངས་གཞན་དོན་བྱ་བའི་དུས་དུ་ད་འདས་སོང་ཟིག་བསམ་མི་ཐུགས་འདྲ་འཁྲུལ་ཡིན། དེ་གི་དཔལ་འཁོར་ལོ་བདེ་མཆོག་གི་སྒོ་ནས་ད་རིག་སྔགས་ལས་བསྡད་ཁྱེར་འོང་ས་གཡོ་བའི་འཕྲུལ་འཁོར་ཟེར་གྱི་དེ་མོ་གི་ནི་རིག་སྔགས་ཟིག་ཡོད། དེ་འཁོར་ལོ་བདེ་མཆོག་གི་ས་གཡོ་བའི་འཕྲུལ་འཁོར་གི་རིག་སྔགས་ལ་བལྟས་བསྡད་ཁྱེར་འོང་མགྱོགས་འཕངས་ཡིན། ས་གཡོ་ཁུ་བཅུག་གི་ཁོང་རིགས་བཞུགས་སའི་དེ་གི་ཁང་ཆུང་འོག་ནས་ཞིག་སོང་ཟེར། དེ་གི་ཁང་བ་གཞན་མང་བོ་ཡང་དེ་གི་ཞིག་ནས་མ་ཚད་ངན་ཆུ་ཁྱེར་འགྱོ་སའི་ཙི་ཏི་གླིང་གི་མི་མང་བོ་དུད་འགྲོ་མང་བོ་ཐམས་ཅད་པ་ཤི་སོང་ཟེར། དེ་ཡི་དུས་དེ་རྗེ་བཙུན་འཕགས་མ་སྒྲོལ་མས་ཡང་རྨི་ལམ་དུ་ལུང་བསྟན་ཡོང་བའི་ཐེག་པ་ཆེན་པོ་པ། དེ་མོ་གི་ཆོས་པ་ཟིག་ཡིན་ན་སེམས་ཅན་ལ་ཕན་ཐོགས་ནི་ཟིག་ནི་རེད། ད་ནི་ཁྱོད་སེམས་ཅན་མང་བོ་འདི་མོ་ཟིག་ཏུ་བསད་བཞག་གི་ཁྱོད་རྒྱུད་ད་སེམས་ཅན་ལ་དེ་གི་བདེ་བ་ལྡན་འདོད་གི་བྱམས་པ་ཟེར་རྒྱུ་ཟིག་ཏུ་མེད་གི། དེ་མོའི་བྱམས་བརྩེ་བྲལ་སོང་བའི་དབང་གིས་ཁྱོད་ཧ་ཅང་སྡིག་པ་ཆེན་པོ་ཡོད་ནི་རེད། ཁྱོད་བཤགས་པ་དེ་གི་ཚད་ལྡན་གྱིས་ཟེར་ལུང་བསྟན་ཟིག་ཟེར། དེ་ཡིན་དུས་ད་སློབ་དཔོན་བྷ་ག་ལའི་ཐུགས་དགོངས་ཟིག་ག་རྒྱ་ནག་རི་བོ་རྩེ་ལྔ་ན་འཕགས་པ་འཇམ་དཔལ་དབྱངས་བཞུགས་ནི་རེད། འཕགས་པ་འཇམ་དཔལ་དབྱངས་ཀྱི་ཞལ་སྔར་སོང་སྟེ་ཁྱེད་རང་ཁོང་གི་སྡིག་པ་དེ་བཤགས་དགོས་གི་འདྲ་ཟིག་བསམ་ཡོད་པའི་ཐ་སོ་ན་ཡང་རྗེ་བཙུན་སྒྲོལ་མས་དེ་གི་ད་རྨི་ལམ་དུ་ལུང་བསྟན་ནས་ཁྱོད་དེ་སོང་ཡི་དེ་ལྟར་སྡིག་པ་བཤགས་ན་ཁྱོད་སྡིག་པ་མི་འདག་གི། དེ་ན་ཆི་ཟིག་འདག་གི་ཟེར་ན་རྡོ་རྗེ་ཐེག་པའི་ལས་དང་པོ་བ་རྣམས་ཀྱི་དོན་དུ་རྩ་ལྟུང་དང་བླ་མ་50་པ་ཟིག་རྩོམས་ཤིག་ཟེར་རྗེ་བཙུན་འཕགས་མ་སྒྲོལ་མས་བསྐུལ་བ་མཛད་ནི་རེད་ཟེར་གོ་གི། འདི་བླ་མ་50་པ་དག་གསུང་སྐྱེ་བོའི་རྒྱུ་མཚན། དེ་འདུག་ད་གོ་གི་ན་སྤྱིར་དམ་པའི་ཆོས་ནང་སྒོས་ཐེག་པ་ཆེན་པོ་ཡང་སྒོས་སུ་གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས་གོ་ནི་ལས་དང་པོ་བ་བླ་མ་བསྟེན་ཚུལ་ཅིག་མི་ཤེས་ནས། འོ་ཡ་དེ་ཁྱི་དང་གློ་བ་འཕྲད་པ་ནང་བཞིན་དུ་ཅིག་བསྟེན་ཁར་ཡེ་ཁའི་ཁོང་ནས་བསྟེན་ཚུལ་མི་ཤེས་ནས་དེ་གི་ད་ཅིག་ཉམས་ཆག་དག་དག་གི་རང་གཞན་གཉིས་ཀ་དམྱལ་བ་འཕང་ཆོག་གོ་ནི་རིགས་མང་ང་ཟིག་ཡོད་གི། དེ་མོ་གི་རིགས་ཅན་ཐམས་ཅད་ཟེར་གོ་ནའང་ཆོག་གི། ལས་དང་པོ་བ་རྣམས་ཀྱི་དོན་དུ་རྩ་ལྟུང་གི་རྣམ་བཤད། གསང་སྔགས་རྡོ་རྗེ་ཐེག་པའི་དམ་ཚིག་གི་རྩ་བ། དེ་རྩ་ལྟུང་གི་རྣམ་བཤད་དུ་དང་བླ་མ་50་པ་ཟིག་གི་རྩོམ། དེ་མ་ཚད་ཁྱོད་རྒྱུད་སྡེ་མང་བོ་ལ་འགྲེལ་བ་རེ་རྩོམ་ད་ན། དེ་ནས་ཁྱོད་རང་གི་སྡིག་པ་དེ་ཅིག་འདག་ཐུབ་རྒྱུ་རེད། དེ་མོ་ཟིག་ལུང་བསྟན་ཟིག་གསུང་གོ། དེ་ནས་སློབ་དཔོན་བྷ་ག་ལས་བླ་མ་ལ་མཉེས་པ་སྤང་ཞིང་གུས་པར་བྱ་བའི་ཕྱིར་དུ་བླ་མ་50་པ་འདི་གསུངས་ནི་རེད། རིགས་ངེས་དམ་ཚིག་མི་ཉམས་པའི་ཕྱིར་རྩ་ལྟུང་གི་གཞུང་མཛད་ཟིག། ཕྱག་ན་རྡོ་རྗེའི་དབང་བསྐུར་བ་དང་། ལེགས་གྲུབ་དང་། རྣམ་སྣང་མངོན་བྱང་དང་། སངས་རྒྱས་མཉམ་སྦྱོར་དང་། གདན་བཞི་དང་། རྡོ་རྗེ་མཁའ་འགྲོ་དང་། དགྱེས་པ་རྡོ་རྗེ་དང་། བདེ་མཆོག་འཁོར་ལོའི་རྒྱུད་དང་བཅས་པ་ལ་འགྲེལ་བ་མཛད་དོ་གི་ཁོང་། དུ་མའི་འགྲེལ་བ་མཛད། ཧ་ཅང་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་རེད། འདི་སློབ་དཔོན་བྷ་ག་ལྷ་ལ་ཡོངས་གྲགས་ཀྱི་ལྷ་གསུམ་པ་ཡང་ཟེར་རོ། ལྷ་གསུམ་པ་ཟེར་སྐྱེ་བོའི་རྒྱུ་མཚན་ཅི་རེད་ཟེར་ན། ཕྱག་རྒྱ་ཆེན་པོ་སྒྲུབ་པའི་ལྷ་བདེ་མཆོག་རེད། ཕྱིའི་བར་ཆད་སེལ་བའི་ལྷ་སྒྲོལ་མ། ནང་གི་བར་ཆད་སེལ་བའི་ལྷ་མི་གཡོ་བ་བསྟེན་ནས་ལྷ་དེ་གསུམ་གྱི་རྗེས་སུ་བཟུང་བའི་མཁས་པའི་དབང་པོ་གྲུབ་པའི་རིག་འཛིན་ཟིག་ཡིན་པའི་རྒྱུ་མཚན་གྱིས་འདིའི་མྱིང་ལ་ཡང་ལྷ་གསུམ་པ་ཡང་ཟེར་གི་ཡོད་གི། དེས་ན་དེ་གི་ད་བླ་མ་50་པ་རྩོམ་པ་པོ་དབང་དུ་བཏང་ན་དེ་འདྲའི་མཁས་པའི་དབང་པོ་གྲུབ་པའི་ཁྱུ་མཆོག་སློབ་དཔོན་བྷ་ག་ལྷ་ཡིན་པའི་དབང་དུ་བཏང་ན་རྗེ་བཙུན་འཕགས་མ་སྒྲོལ་མས་བསྐུལ་ནས་དེ་ཁོང་རིགས་ཀྱི་འགྲོ་བ་སྤྱི་དང་རྡོ་རྗེ་ཐེག་པར་བཞུགས་པའི་དང་པོའི་ལས་ཅན་ཐམས་ཅད་པོ་བཤེས་གཉེན་བསྟེན་ཚུལ་གྱི་བླང་དོར་གྱི་གནད་ཤེས་པར་བྱ་བའི་ཕྱིར་དུ་དེ་མོ་གསུངས་ནི་རེད་ཞུ་རྒྱུ་བོ་ཡ་དེ་རེད། ད་དེའི་མཛད་པའི་དེ་གི་བླ་མ་50་པ་འདི་ལ་དེ་གི་ཀླད་དོན་གཞུང་དོན་མཇུག་དོན་གསུམ་མ་བསྡུས་བཤད་ཀྱི་བྱ་ཁོ་རེད། དེ་བཤད་ཁྱེར་འོང་དུས་དེ་ནི་ད་ཀླད་དོན་དེ་ལ་ཅིག་གི་མཚན་དོན་གཉིས་རིམ་བཞིན་དུ་ནི་དེ་བཤད་དགོས་རེད། ད་དེ་འདི་མཚན་དོན་དུ་ཆི་མོ་གསུངས་ཡོད་གི་ཞུ་ན། བླ་མ་50་པ་བཞུགས་སོ། ཐར་པ་དོན་གཉེར་གྱི་གདུལ་བྱ་རྣམས་ཀྱི་དངོས་གྲུབ་མ་ལུས་པ་འབྱུང་བའི་སྒོ་གཅིག་པུ། བཤེས་གཉེན་དམ་པ་ཚུལ་བཞིན་བསྟེན་པ་ཉིད་ཡིན་ལ། དེ་ཇི་ལྟར་བསྟེན་ཚུལ་འཕགས་བོད་གཉིས་ཆར་དུ་འདི་ཧ་ཅང་གྲགས་ཆེ་གི། ད་འདི་ལོ་རྩོམ་ནས་ད་ལོ་1000་ཟིག་ཚར་ས་མ་ར་བསམ་གྱི་འདྲི་ཟིག་ག་ཕྱོགས་གཅིག་ནས་དེ་མོ་ཟིག་རེད། ད་རུང་ཁྱེད་རྣམ་པས་འདིར་རྒྱུས་ལོན་བྱས་ད་ན། འོན་ཀྱང་འདི་རྒྱ་གར་མཁས་པའི་གཞུང་འདི་ལ་འགྲེལ་བ་མེད་ཚར་རེད། རྒྱ་འགྲེལ་མེད་མེད་ཚོད་རེད་བསམ། བོད་རང་ན་ད་འདི་ཧ་ཅང་མཁས་པའི་དབང་པོ་གྲུབ་པའི་ཁྱུ་མཆོག་རྣམས་ཀྱིས་འགྲེལ་བ་མང་ཚོད་རེད། དེ་ཡིན་དུས་དེ་འདིའི་དུས་རབས་11་པའི་ནང་ཟིག་གི་ནི་འདི་འགྲེལ་བ་འདྲ་ཡོད། ཡོད་དུས་ད་དུས་རབས་21་རེད་མོད། དུས་རབས་རེ་ལ་ལོ་100་རེ་གི་དབང་དུ་བཏང་མཁན་གྱི་ནི་ད་ལོ་1000་ལྷག་ཟིག་ཏུ་སོང་ཡོད་ནི་དེ་མོ་ཟིག་ཏུ་འུ་རེ་བསམ་གྱི་ཟེར། ད་ད་རུང་འདི་ཞིབ་འཇུག་དགོས་ས་ཡིན། འདི་ན་འོན་ཀྱང་འདི་གི་ཡིན་ན་གཞུང་འདི་རྒྱ་གར་འཕགས་པའི་ཡུལ་རི་ཁ་བ་གངས་ཅན་གྱི་ལྗོངས་གང་ཡིན་ན་ཡང་བཤེས་གཉེན་བསྟེན་ཚུལ་གྱི་གཞུང་ཟིག་ད་ཧ་ཅང་སྐད་གྲགས་ཆེན་པོ་ཐམས་ཅད་ཀྱི་ཚད་ལྡན་ཁུངས་ཐུབ་བྱེད་ས་དེ་དེ་མོ་ཟིག་ཏུ་དེ་གི་དེ་ཡིན་ནི་རེད། རྗོད་བྱེད་ཀྱི་ཚིག་ཚོགས་ཉུང་ཞིང་བརྗོད་བྱའི་དོན་ཟབ་པའི་བསྟན་བཅོས་ཡིད་བཞིན་ནོར་བུ་ལྟ་བུའི་བླ་མ་བསྟེན་པའི་ཚུལ་ཚིགས་སུ་བཅད་པ་50་ཐམ་པ་ཡོད་ཁོ་རེད། འདི་ཤོ་ལོ་ཀ་50་ཐམ་པ་ཡོད་ནི་གི་བླ་མ་50་པ། དེ་དེ་འདྲའི་ཚིགས་སུ་བཅད་པ་50་སྟོན་པའི་དྲི་མ་མེད་པའི་གཞུང་བཟང་ཅིག་འདིར་ཡོད་དོ་ཟེར། བླ་མ་50་བཞུགས་སོ་ཞེས་པའི་དོན་དུ་ཡ་ད་དེ་མོ་ཟིག་ཏུ་རེད། དེ་ནས་བཟུང་སྟེ་ད་རུང་ད་འདི། འདིའི་མཚན་འདི་ཡང་འདི་འཕགས་ཡུལ་ག་ན་ལེགས་སྦྱར་སཾ་སྐྲྀ་ཏའི་སྐད་ད་དེ་དགོན་ར་རྒྱ་གར་སྐད་དུ་གུ་རུ་པཉྩ་བི་ཥ་ཀ་འོ་ད་དུ་གསུངས་ཡོད་ག་ད་དུ་ཡིན་དུས་ འདི་དེ་གི་རྒྱ་གར་ཟེར་གོ་རྒྱུ། ད་དེ་གི་ཅིག་ར་བོད་སྐད་དུ་བསྒྱུར་ཡི་བོད་ཟེར་གོ་རྒྱུ། ད་འདི་མོ་ཆ་གི་བཤད་པ་ཅིག་གཞུང་བཤད་ན་ཅིག་རེ་བཤད་གི་ཡོང་དུས་དེ་མོ་དེ་ཅིག་དེ་རིང་དེ་ཕྱོགས་ཅང་ཆེ་བོ་ཟིག་ངས་ཅང་བཤད་ད་ཅང་ཤེས་ནི་མ་རེད། ད་ན་ད་ཨ་ཅི་མི་ཤེས། དེ་གི་ལྟ་དགོས་དོན་ཡང་ཅིག་མེད་གི། ཆེ་བོ་ཟིག་མི་ཤེས་རྒྱུ་ཅིག་མེད་གི། དེ་ཡིན་དུས་དེ་ན་ཡུལ་གྲུ་ཅིག་རྒྱ་ཁྱོན་ཆེ་ནས་རྒྱུན་དུ་ཆི་ཟིག་དགོས་འདྲ་ཅིག་རྒྱ་མགོ་དཀར་བོ་ཅན། ད་དེ་མོ་ལ་དེ་གི་རྒྱ་གར་ཅིག་ད་སྐད་རིགས་སྣ་ཚོགས་ཡོད་ན་ཆེན་པོ་བཞི་ཟིག་དེ་ནང་གི་ལེགས་སྦྱར་སཾ་སྐྲྀ་ཏའི་སྐད་ད། ད་གུ་རུ་ཟིག་བླ་མ་རེད། པཉྩ་ཟིག་ལྔ་རེད། ད་བི་ཤྭ་ཀ་ཟིག་དེ་50པ་ཟེར་གོ་ས་ར། དེ་ཡིན་དུས་དེ་ནི་བོད་རང་གི་སྐད་ད་སར་བསྒྱུར་བཞག་ན་བླ་མ་50པ། ཨོ་ད་དེ་རེད། ད་བོད་ཟེར་རྒྱུ་དེ་ཡང་ཅིག་བོ་ཊ་ཟེར་རྒྱུ་ཅིག་ཡང་དག་པ་འདྲ་ཟིག་དོན་ན་བཤད་གོ་ས་མང་ག་ད་བོ་ཊ་ཟེར་རྒྱུ་ཧ་ར་འགྱུར་ནས་བོད་བོད་ཟེར། དེ་གི་ད་བོད་ཟེར། ད་དེ་མོའི་བཤད་ཚུལ་ཡང་ད་འདི་ཕྱོགས་ན་བཤད་པ་མང་བོ་ཡོད་ག་ད་ད་དེ་ཅང་ཆེ་བོ་ཟིག་ཏུ་དེ་གི་གལ་མི་ཆེ་གི། འདི་སོ་ཡང་ཆེད་དུ་དེ་གི་འདི་བོད་གི་སྐད་དོན་དེ་སོ་དེ་ཅིག་བཤད་པ་འདྲ་ཡེ་ཁོ་ནས་ཐ་སོ་ན་དེ་གི་འདི་སོ་མི་ནང་འདི་ཐད་ཀར་ལ་གཅིག་རེ་འདི་བཤད་པ་ཡོད་ས་མང་ནི་རེད། དེ་འདི་ད་ཕལ་ཆེར་བོ་ཊ་ཟེར་རྒྱུ་དེ་སི་ར་བསྡུས་ཡིན་འདུག་གི། དེ་བོད་ཟེར་དེ་གི་བོད་ཟེར་རྒྱུ་སི་ར་འགྱུར་མིན་ས་ར། ད་དེ་བོད་སྐད་ད་བླ་མ་50པ་ཟེར་ནི་རེད་ཟེར་རྒྱུ་དེ་ཆི་ད་མཚན་དོན། དེ་ཡང་དབང་པོ་རབ་ལ་དགུ་པ། དེ་དབུ་བཞི་དོན་ཡོངས་སུ་རྫོགས་པ་ཁོང་དུ་ཆུད་པ། དབང་པོ་འབྲིང་ལ་ད་ཅིག་གཞུང་གོང་རྟོགས། དེ་ཐ་མ་ལའང་གླེགས་བམ་ཚོར་སླ་བ་ལ་སོགས་དགུ་པ་གཞུང་སྤྱི་དང་གཅིག་མཚུངས་རེད། དེའི་མཚན་དོན་སོང་ནས།